ཤེས་རིག་ལས་ཁུངས་ཀྱི་གཟེངས་རྟགས་པད་མ་སྐྱབས་ཐོབ་མྱོང་མཁན་བོད་རིགས་ཁེ་གཙང་གི་རོགས་ཚོགས་ལྷ་ས་བོད་མཐུན་ཚོགས་ཚོགས་པ་བཙུགས་ཏེ་མི་ལོ་50་འཁོར་བའི་རྗེས་དྲན་གྱི་སྟ་གོན་དུ་སྐུ་མགྲོན་གཙོ་བོ་སྐུའི་གཅུང་མོ་བཀའ་ཟུར་རྗེ་བཙུན་པད་མ་མཆོག་ནས་མཐུན་སྒྲིལ་ནི་རྒྱལ་ཁའི་རྩ་བ་ཡིན་ཅེས་ལམ་སྟོན་བཀའ་སློབ་ཀྱིས་དངོས་བསུས་ཏེ་རྗེས་དྲན་སྲུང་བརྩི་གནང་སོང་། དབུ་ཁྲིད་ཅིག་ང་ཚོ་ཡོད་རེད། དེ་ཡོད་དུས་གང་ང་ཚོ་རྡོག་རྩ་གཅིག་སྒྲིལ་ཐོག་ནས་ཧུར་ཐག་འབད་ཐག་གནང་ཡག་གལ་ཆེན་པོ་རེད་བསམ་གི། ག་རེ་ཟེར་ན་བོད་པའི་གནས་བབ་འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལ་ཆིབས་བསྒྱུར་གནང་པའི་ཉིན་ནས་བཟུང་བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་ཀྱི་རྨང་གཞི་བཀོད་སྒྲིག་དང་། བོད་མི་ཚོའི་འཚོ་ཐབས་ཀྱི་ཆེད་འཕྲལ་སེལ་ལམ་ལས་དང་ཆབས་ཅིག་མ་འོངས་བོད་མིའི་ངོ་བོ་འཚོ་གནས་ཐུབ་ཐབས་ཀྱི་ཆེད་གཞིས་ཆགས་དང་ཆོས་སྒར་ཁག་གསར་སྐྲུན། འབྱུང་ཁུལ་གྱི་སོན་རྩ་བུ་ཕྲུག་ཚོར་དེང་དུས་ཀྱི་ཤེས་ཡོན་སློབ་སྦྱོང་གནང་ཡུལ་སློབ་གྲྭ་གསར་སྐྲུན་གྱིས་མེད་པ་ནས་ཡོད་པ། ཡོད་པ་ནས་ཡར་རྒྱས་ཀྱི་ཕྱོགས་སུ་གོམ་བགྲོད་ཀྱིས་དེང་སྐབས་འཛམ་གླིང་འདིའི་སྒང་བཙན་བྱོལ་བ་མང་པོ་ཡོད་པའི་ཁྲོད་ནས་བོད་མི་བཙན་བྱོལ་བ་ཞེས་བརྗོད་དུས་འདྲ་འདྲའི་ནང་ནས་མ་འདྲ་ཙམ་གྱི་གནས་བབ་བཟུང་ཡོད། དེ་ཐམས་ཅད་ག་ནས་བྱུང་བའི་གཞི་རྩ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཡིན་པ་ཡིད་ཆེས་ངེས་པ་རྙེད་པའི་སྒོ་ནས་བཀའ་སློབ་དགོངས་དོན་སྙིང་ལ་བཅངས་ཏེ་འཐེན་འཁྱེར་གྱི་རིགས་སྤངས་ཏེ་གོང་བུ་གཅིག་སྒྲིལ་ལ་ཤུགས་སྣོན་སྐྱོན་དགོས་ཅེས། རྡོག་རྩ་གཅིག་སྒྲིལ་བྱེད་ཡ་གལ་ཆེན་པོ་ཞིག་རེད་འདུག་ང་ཚོའི་བོད་པའི་དཀྱིལ་ཡ་དབྱེ་ཕྱེ་ཡ་དེ་ཅི་ཡག་པོ་མི་འདུག་ང་ཁམས་པ་རེད། ང་ཨ་མདོ་རེད། ང་དབུས་གཙང་རེད། དེ་དབྱེ་ཕྱེ་བ་ཡིན་ན་ང་ཚོ་བར་གང་ཙམ་མ་གཏོགས་ཕྱི་ལོགས་མེད་པ། བར་གང་ཙམ་ཡོད་པ་དེ་བཅས་དབྱེ་ཕྱེ་གི་བསྡད་མི་འདུག་གཞིས་ལུས་བོད་འབངས་རྣམས་ཀྱིས་ལངས་ཕྱོགས་བརྟན་པོའི་སྒོ་ནས་བོད་མི་རྣམས་ལ་གཞན་ལ་མེད་པའི་དབུ་ཁྲིད་ཡོད་ཅེས་དགའ་སྤོབས་ཀྱི་སྒོ་ནས་བོད་མི་བཙན་བྱོལ་བ་རྣམས་ལ་མཐར་ཐུག་གི་རེ་བ་བཅོལ་བ་ཇི་བཞིན། ཚང་མས་བོད་མིའི་མགྲིན་ཚབ་ནོངས་པ་མེད་པ་ཞིག་གནང་རྒྱུ་དེ་ནི་གཡོལ་ཐབས་མེད་པ་ཞིག་ལ་ངོས་འཛིན་དགོས་ཅེས་དང་། མཇུག་ཏུ་ལྷ་ས་བོད་མཐུན་ཚོགས་ཚོགས་པའི་ཚོགས་མི་སྤྱི་མགྲིན་ནས་སྐུའི་གཅུང་མོ་བཀའ་ཟུར་ལྷ་སྐུ་རྗེ་བཙུན་པད་མ་མཆོག་ནས་བཀའ་དྲིན་ཟླ་མེད་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་དབུ་ཁྲིད་འོག་དགུང་ན་ཆུང་ངུའི་དུས་ནས་བུ་ཕྲུག་ཁྱིམ་སྡེའི་ཐུགས་འགན་བཞེས་ཏེ་སྐུ་ངལ་ཁྱད་བསད་དང་འབྲེལ་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ཁྲོད་བུ་ཕྲུག་རྣམས་ལ་ཕྱི་ནང་ཤེས་ཡོན་སློབ་སྦྱོང་གིས་མཚོན་མ་འོངས་བོད་མིའི་སོན་རྩ་ཁྲི་སྟོང་མང་པོ་གསོ་སྐྱོང་མཛད་པའི་མཛད་རྗེས་ལ་རྗེས་སུ་ཡི་རང་གི་སྒོ་ནས་ཐུགས་རྗེ་བཀའ་དྲིན་ཆེ་ཞེས་དྲན་རྟེན་ཕྱག་འཁྱེར་ཞིག་ཀྱང་འབུལ་གནང་མཛད་སོང་། མཚམས་དེར་ལྷ་ས་བོད་མཐུན་ཚོགས་ཚོགས་པ་ཐོག་མར་གསར་འཛུགས་གནང་མཁན་གྱི་ཚོགས་མི་པ་སངས་དབང་འདུས་ལགས་ནས་ཚོགས་པའི་བྱུང་རིམ་མདོར་བསྡུས་ངོ་སྤྲོད་གནང་དོན་དུ། ལྷ་ས་བོད་དབུ་འཛུགས་ཞུ་དུས་སྐབས་ནས་དེའི་སྐབས་ལ་ཡང་ང་རང་ལོ་19་ཡིན། ཨ་ནི་ཚང་མ་གཞོན་གཞོན་ར་བྱས། ཨ་ནི་ད་ཅིང་རྒྱ་མཚོ་ལ་སོང་ནང་བཞིན་ང་ཚོ་སྤོ་ལོ་ལ་དབྱིངས་ཞེ་པོ་ཅིག་ཡོད་རེད། སྤོ་ལོ་རང་མི་ཅིག་དབྱིངས་ཡོད་མ་རེད། དེའི་སྐབས། ལྷ་ས་བོད་མཐུན་ཚོགས་ཞེས་པའི་ཚོགས་པ་འདི་ཐོག་མར་1969་ལོ་སུད་སིའི་སྟོད་སྟར་ཞེས་པའི་ཆུ་གཞུང་འདིའི་བརྒྱུད་འཚོ་སྡོད་གནང་མཁན་བོད་རིགས་ཕོ་གཞོན་ཚོས་འགན་རྐང་བླངས་ཏེ་རྐང་རྩེད་སྤོ་ལོའི་ཚོགས་པ་ཞིག་བཙུགས་ཏེ། མིང་ལ་ལྷ་ས་བུ་ཞེས་བཏགས་ཏེ་བོད་ཀྱི་རྒྱལ་ས་ངོ་སྤྲོད་དང་ཆབས་ཅིག་ཡུལ་སྲོལ་རྐང་རྩེད་སྤོ་ལོའི་འགྲན་བསྡུར་ཁག་གི་ནང་བོད་རིགས་ཁེ་གཙང་གི་རུ་ཁག་མཉམ་ཞུགས་ཀྱིས་འགྲན་བསྡུར་ཐེངས་མང་གནང་པའི་བརྒྱུད་རིམ་གྱི་ཁྲོད་བྱ་དགའ་ཨང་དང་པོ་དང་གཉིས་པ་གསུམ་པ་ཐོབ་མྱོང་ཡོད་ཀྱང་། རིམ་པས་རྐང་རྩེད་སྤོ་ལོའི་ནུས་པ་ཉམས་ཏེ་བཟའ་ཚང་ཆབ་བྲག་ཚོགས་པའི་ནང་མཉམ་ཞུགས་ཀྱིས་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་འཁོས་དཔག་ཞབས་འདེགས་ཞུ་རྒྱུའི་དམིགས་ཡུལ་བཟུང་སྟེ། མི་ལོ་50འི་བརྒྱུད་རིམ་གྱི་ཁྲོད་བོད་མིའི་སྤྱི་ཚོགས་ཀྱི་ནང་རྣམ་གྲངས་ཆེ་བ་བཅུ་དང་ཆུང་བ་40་ཐམ་པའི་ཐོག་ཁྱོན་བསྡོམས་སུད་སྒོར་5050000་རོགས་ཕན་ཞུ་རྒྱུའི་གོ་སྐབས་བྱུང་ཅེས་རྗེས་དྲན་ངོ་སྤྲོད་ཀྱི་ནང་བཀོད་འདུག་དེ་བཞིན་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་ལྷ་ས་བོད་མཐུན་ཚོགས་ཚོགས་པར་བསྔགས་བརྗོད་དང་ཆབས་ཅིག་པད་མ་སྐྱབས་ཞེས་པའི་གཟེངས་རྟགས་ཀྱང་གནང་མྱོང་ཡོད་འདུག་མཇུག་ཏུ་འཁྲབ་སྟོན་གྱི་ལམ་ནས་རྗེས་དྲན་མཇུག་བསྡོམས་གནང་སོང་། རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་མི་ཏུ་ཏུ་གི་ཉེ་འདབས་རི་ཀོན་ནས་ཞུ་གི་ཡོད།